ཁ་ཤས་ཅིག་དམིགས་བསལ་གྱི་ལྡོག་ཕྱོགས་གང་ཡང་རྒྱག་བྱུང་མ་སོང་ང་། བྱས་ཙང་དྲ་གྲོགས་ཁ་ཅིག་གིས། ད་ཁྱེད་རང་སྐད་ཆ་བཤད་ཀྱི་མིན་པས། ནམ་དུས་དགུང་པོ་ཆགས་ཤག་ས་ཡང་སྔ་བོར་ཕྱི་རུབ་འགྲོ་གི་འདུག་སྤྱིར་བཏང་ཁྱེད་རང་སྐད་ཆ་ཐུང་ཐུང་ཅིག་ལས་བཤད་ཀྱི་མི་འདུག་དེ་ལས་དེ་ནང་ལོགས་ལ་ཡང་གོ་ཡག་ཟེར་མཁན་མི་འདུག་ཡིན་ནའི་ཁྱེད་རང་སྐད་ཆ་བཤད་སྟངས་དེ་སྙན་པོ་རེ་བཤད་ཀྱི། བྱས་ཙང་ཅིག་ཁ་ཅིག་གྲག་རྩིས་མེད་པས་ཟེར་ཟེར་མཁན་དེ་འདྲ་འདུག་ད་དུང་དེ་མ་ཚད་དྲ་གྲོགས་ཁག་ཅིག་གིས་ས་གཞི་རྒྱ་གར་ཐོག་ནས། ཨ་ནི་ཁྱེད་རང་ཡུ་རོབ་ཀྱི་སྤྱི་འཐུས་ལ་ཡ་ལངས་རྩིས་མེད་པས། སྤྱི་འཐུས་ལ་ཅིག་ལོངས། ངས་ད་ཁྱེད་རང་བླུག་ཡ་རག་མ་རེད་དེ་ལས། ཨ་ནི་ཁོ་རང་ཚོའི་ངོ་ཤེས་པའི་གྲོགས་པོ་གྲོགས་མོ་ཡུ་རོབ་ལ་ཡ་ཡོད་མཁན་དེ་ཚོ། ཨ་ནི་བླུག་རོགས་བྱེད་ཟེར་བྱས་ལག་པ་སྲིང་དེ་འདྲ་ཐུག་ད་ཁོ་རང་ཚོས་བླུག་ཐུབ་མེད་པ་ཡིན་པ་སོང་ཙང་གྲོགས་པོ་གྲོགས་མོ་དེ་འདྲ་ལ་ཡ་མི་ལག་ཁྲིད་བྱས་ང་ལ་ཡ་བླུག་རྩིས་བྱེད་དགོས་ས་རེད། ད་སྤྱིར་བཏང་ཁྱེད་རང་ཚོས་ང་ལ་ཡ་བླུག་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་སྐྱིད་པོ་ཟེར་མཁན་ཡོང་མ་རེད། ང་བླུག་རིན་འོས་ཟེར་མཁན་ཡོད་མ་རེད། དེ་ལས་ང་ལས་ཡག་གི་མི་དེ་འདྲས་ཨ་ནི་ཁོ་སྤྱི་འཐུས་ཀྱི་འོས་མི་ནང་ལོགས་ལ་ཡ་ལངས་ཡོང་གི་ཡོད་དུས་ཁོ་ཚོ་ཡ་བླུག་ག་འགྲོ་རོགས་བྱེད་ཟེར་ལབ་ཀྱི་ཡིན། གལ་སྲིད་ཁྱེད་རང་ཚོས་ཁོ་ཚོ་ལ་ཡ་བླུག་པ་ཡིན་པ་ཡིན་ན་ཁོ་ཚོ་སྐྱིད་པོ་ཡོང་གི་རེད་ལ། ཁྱེད་རང་ཚོ་སྐྱིད་པོ་ཡོང་གི་རེད། ད་དུང་དེས་མ་ཚད་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་དེ་ཡག་པོ་ཅིག་ཡོང་གི་རེད་བསམ་གི། ད་ང་མགོ་ལ་ཡ་སྐྲ་དེ་འདྲས་བཞག་སུའི་ཐོག་ནས་ཡོད་ལ་མེད་ལ་དེ་འདྲས་ཅིག་ལ་ཡ་ཁྱེད་རང་ཚོ་བླུག་པ་ཡིན་པ་ཡིན་ན་ཁྱེད་རང་ཚོ་དཀའ་ལས་ཁག་རེད་རེད། ཁྱེད་རང་ཚོ་ཆེ་ཆུང་ག་ཚོད་ཡོད་དང་མེད་དེ་ཁྱད་པར་ཟེར་མཁན་ཡོད་མ་རེད། དེ་ལས་ང་ལ་ཡ་བླུག་ན་དངོས་གནས་ཁོ་རང་འཕྲོ་བརླག་རེད། བྱས་ཙང་ཁྱེད་རང་ཚོས་ང་ལ་ཡ་བླུག་མ་རེད། དེ་ལས་ང་ལས་ཡག་ས་དེ་འདྲས་ལ་ཡ་འདོད་པ་ཁེངས་དགོས་ཤིག་བླུག་ད་ལོ་ལྔའི་ནང་ལོགས་ལ་ཡ་ཅེས་བླུག་ཡག་མ་རག་པ་ཡིན་པ་ཡིན་ནའི་ལས་ཁྱེད་རང་ཚོ་སེམས་པ་ལྷོད་ལྷོད་བྱས་འདོད་པ་ཚིམ་བྱས་བསྡད་ཆོག་གི་རེད། ད་དེ་འདྲ་ཡིན་དུས་ཙང་ག་ད་རེས་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བླུག་ཡག་གི་གོ་སྐབས་གཅིག་རང་གཅིག་བྱུང་བ་རེད། ད་གོ་སྐབས་དེ་ང་རང་ཚོ་ཚང་མ་ལོག་ལེན་བྱས་ངེས་པར་དུ་བླུག་དགོས་རེད། གང་ལྟར་ཁྱེད་རང་གི་བླུག་སའི་མི་དེ་རྫིག་པོ་ཡོད་ནའི་འདྲ་མེད་ནའི་འདྲ། མཛེས་མ་ཡོད་ནའི་འདྲ་མེད་ནའི་འདྲ། གང་ལྟར་སྤྱི་འཐུས་ཀྱི་འོས་མིའི་ནང་ལོགས་ལ་ཡ་ལངས་ཡོད་པའི་གཞུག་གུ་བླུག་རྐྱང་བྱེད་དགོས་རེད། དེ་བླུག་པ་ཡིན་པ་ཡིན་ན། ཁྱད་པར་དང་ཁེ་བཟང་ག་རེ་ཡོད་རེད་ཟེར་ན། ཁྱེད་རང་འདོད་པ་ཚིམ་པ་ཡོང་གི་རེད་ལ། ཁྱེད་རང་གི་བླུག་སའི་མི་དེ་ཡིན་ནའི་ལས་འདོད་པ་ཚིམ་པ་ཡོང་གི་རེད། ལྷག་པར་དུ་བླུག་ག་འགྲོ་དུས་ཙང་ག་ཁྱེད་རང་གིས་རྐུབ་བཀྱག་སྒང་ལ་མར་བསྡད་བྱས་བླུག་ནའི་འགྲིག་གི་རེད། ཡར་ལངས་བྱས་བླུག་ནའི་འགྲིག་གི་རེད། ཟུར་ནས་བླུག་ནའི་འགྲིག་གི་རེད། ད་དུང་ཅོག་ཙེའི་སྒང་ལ་ཡར་བསྡད་བྱས་བླུག་ནའི་ལས་འགྲིག་གི་རེད། གང་ལྟར་བླུག་ག་འགྲོ་དུས་ཤིག་ད་ནང་ནས་སྨྱུ་གུ་སྦོམ་པོ་ཡོད་ནའི་འདྲ། ཁྱེད་རང་ལ་ཡ་སྨྱུ་གུ་ཕ་བོ་ཅིག་ལས་མེད་ནའི་འདྲ། སྨྱུ་གུ་སྦོམ་པོ་ཅིག་ལས་འཁྱེར་ཡ་མེད་ནའི་འདྲ། སྨྱུ་གུ་ཕ་བོ་ཅིག་ལས་འཁྱེར་ཡ་མེད་པ་ཡིན་ནའི་འདྲ། གང་ལྟར་བླུག་ག་འགྲོ་གི་རེད། བླུག་སའི་ཨི་ཁུང་ནི་གཅིག་རང་གཅིག་ལས་ཡོད་མ་རེད། དེ་འོས་སྒམ་གྱི་ཨི་ཁུང་དེ་ནང་ལོགས་ལ་ཡ་བླུག་ཡ་རེད། མ་བླུག་གོང་ལ་ཡ། སོ་སོའི་བླུག་སའི་མི་དེ་ལ་ཡ་རྟགས་རྒྱག་ག་འགྲོ་དུས་ཙང་ག་སྨྱུ་གུ་སྦོམ་ལོས་ག་འདྲས་ཤིག་འཁྱེར་ཡོད་ནའི་ལས་ཁྱད་པར་ཡོད་མ་རེད། སྦོམ་པོ་ཡིན་ནའི་ལས་དོན་དག་འགྲུབ་པ་རེད་ལ། ཕ་བོ་ཡིན་ནའི་ལས་དོན་དག་འགྲུབ་པ་རེད། སྨྱུ་གུ་ནག་པོ་ཡིན་ནའི་དོན་དག་འགྲུབ་པ་རེད་ལ། སྨྱུ་གུ་དཀར་པོ་ཡིན་ནའི་ལས་དོན་དག་འགྲུབ་པ་རེད། དེ་འདྲས་མ་སོང་ཙང་ད་རེས་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བླུག་ཡག་དེ་གལ་ཆེ་ཤོས་རེད། ང་རང་ཚོ་ཚང་མས་བླུག་ག་འགྲོ་གི་རེད། ལོ་18་ཡན་འདབ་ཚང་མ་ལོག་བླུག་ག་འགྲོ་གི་རེད། སོ་སོའི་བླུག་སའི་མི་དེ་ད་དུང་ནས་རྟགས་བརྒྱབ་བཞག་པ་ཡིན་པ་ན་གཅིག་བླུག་བཞག་ཞུ་ད། ལོ་ལྔ་བླུག་ཡག་མ་རག་པ་ཡིན་ནའི་ལས་ཁྱེད་རང་ཚོ་འདོད་པ་ཚིམ་བྱས་སྐྱིད་ཐག་ཆོད་བྱས་བྱས་ད་རེས་ནི་ངས་ཡག་ཐག་ཆོད་བླུག་བཞག་ཡོད། ལོ་ལྔའི་ནང་ལོགས་ལ་ང་བླུག་ས་ག་གེ་མ་རག་ནས་འགྱོད་པ་མེད་བསམ་པ་ཡོང་གི་རེད། གོ་ཚོད་ཀྱི་འདུག་བ། བྱས་ཙང་ང་ད་ལངས་ད་ལངས་རྩིས་མེད་དེ་ལས་ཁྱེད་རང་ཚོ་ང་ལ་ཡ་བླུག་མ་རེད། ཁྱེད་རང་ཚོས་ང་ལ་ཡ་བླུག་བསམ་པ་ཡིན་ན་ང་བླུག་རིན་འོས་ཟེར་མཁན་ཡོད་མ་རེད། ང་རང་མི་གཞན་པ་ལ་ཡ་བླུག་དགོས་བསམ་བསྡད་ཡོད། བྱས་ཙང་ཨ་ནི་བླུག་ཡག་གི་གྲ་སྒྲིག་དེ་མ་བཟོ་ན་ཚར་ཡིན། སྨྱུ་གུ་ཉོས་ཚར་ཡིན་ལ་ཨ་ནི་དེབ་སྐྱེལ་བྱས་ཚར་བ་ཡིན། བྱས་ཙང་སྣང་དག་ཁོ་རང་མེད། ལྷག་པར་དུ་ང་རང་ཚོ་མི་སྐྱ་འདྲ་བོ་ཆ་བཞག་པ་ཡིན་པས་ན་ད་ལོ་ལྔའི་ནང་ལོགས་ལ་ཐེངས་མ་གཅིག་རང་གཅིག་ལས་བླུག་ཡག་ཡོད་མ་རེད། ཨ་ནི་དགེ་འདུན་པ་དང་བཙུན་མ་རྣམ་པ་ཚོ་ནི་གཉིས་ཐམ་པ་བླུག་ཡག་ཡོད་རེད། གཅིག་ནས་བསམ་བློ་ཅིག་བཏང་དུས་ཙང་ཀ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བོད་པའི་བུ་མོ་མང་པོ་ཅིག་སྐུ་ཞབས་ལགས་ལ་ཡ་དགའ་བོ་བྱེད་ཁག་རྒྱུ་མཚན་དེ་ཡིན་ཟེར་བསམ་གི། ཁོ་ན་རྣམ་པ་ཚོ་ལ་ཡ་ཐེངས་མ་གཉིས་བླུག་ཡག་གི་གོ་སྐབས་ཡོད་རེད་བ། དེ་ནས་ཁོང་ཚོ་ལོ་ལྔ་ཡན་ག་ཅི་ཡང་བླུག་གི་ཡོད་མ་རེད། བྱས་ཙང་དེ་འདྲའི་གི་རྒྱུ་མཚན་བྱས་བྱས་སྐུ་ཞབས་ལ་ཡ་དགའ་བོ་ཡོད་པའི་རྒྱུ་མཚན་དེ་མིན་འགྲོ་བསམ་གི། ཨ་ནི་བཙུན་མ་རྣམ་པ་ཚོ་ལ་ཡ་བླུག་ཡག་གཉིས་ཡོད་རེད། དེ་ལས་ད་ཁོ་ཚོ་ག་འདྲས་སེ་བླུག་གི་ཡོད་མེད་དེ་ངས་གོ་ཚོད་མ་སོང་། ད་ཁོ་ཚོ་བླུག་ག་འགྲོ་དུས་ཙང་ག་ཟེར་མཁན་གྱི་མི་རེ་ཚོ་ག་འདྲས་ཅིག་གདམ་གི་ཡོད་ན་བསམ་ང་དེ་དོགས་པ་ཡོད། ཡིན་ནའི་ལས་བཙུན་མ་རྣམ་པ་ཚོ་ལ་གཉིས་བླུག་ཡག་ཡོད་རེད་ས། ཨ་ནི་དགེ་འདུན་པ་རྣམ་པ་ཚོ་ལ་གཉིས་བླུག་ཡག་ཡོད་རེད་བ། ང་ཚོ་ལ་ཡ་མི་སྐྱ་ལ་གཅིག་རང་གཅིག་ལས་བླུག་ཡག་ཡོད་མ་རེད་ད། ད་དེ་ཡིན་གཅིག་མིན་གཅིག་ཡག་པོ་མ་བླུག་པ་ཡིན་པ་ཡིན་ན་ལོ་ལྔའི་ནང་ལོགས་ལ་ཐེངས་མ་གཅིག་རང་གཅིག་དེ་འདོད་པ་ཁེངས་དགོས་སྐྱོང་མེད་ལངས་དགོས་ཅིག་མ་བླུག་པ་ཡིན་པ་ཡིན་ན། ལོ་ལྔའི་ནང་ལོགས་བླུག་ཡག་ཡོད་མ་རེད་ད། དགེ་འདུན་པ་དང་བཙུན་མ་རྣམ་པ་ཚོ་འདོད་པ་ཁེངས་དགོས་ཤིག་བླུག་ནའི་འདྲ་མ་བླུག་ནའི་འདྲ། གང་ལྟར་བླུག་ཐེངས་གཅིག་ལ་ས་ལེན་ན་ཐེངས་མ་གཉིས་བླུག་ཡག་ཡོད་རེད། གོ་ཚོད་སོང་ང་། བྱས་ཙང་ང་རང་ཚོས་ད་རེས་བླུག་ཡག་གི་འགན་དེ་འཁྱེར་བྱས་གང་ལྟར་ང་རང་ཚོ་ཚང་མ་ལ་བླུག་ཡག་ལ་ནི་དགའ་བོ་ཡོད་རེད། དེ་འདྲ་མ་ཟད་ད་རེས་ཀྱི་བླུག་ཡག་གི་འགན་ཆེ་ཤོས་དེ་འཁྱེར་བྱས་ང་རང་ཚོས་འོས་ཤིང་འཚམས་པའི་མི་ཚང་མ་ལོག་ལ་ཡ་བླུག་ག་འགྲོ་གི་རེད། ཁོ་ཚོ་སྐད་རྒྱག་གི་ཡོད་ནའི་མེད་ནའི་གང་ལྟར་བླུག་དགོས་རེད་ད། བླུགས་བྱས་ཡི་གེ་སྒང་ལ་ཡ་སྐྱེལ་ཐུབ་བྱེད་དགོས་རེད། དེ་འདྲས་བྱུང་པ་ཡིན་པ་ན་ང་རང་ཚོའི་སྤྱི་ཚོགས་དེ་སྲ་བརྟན་རྡོ་བརྟན་ཡོང་ཡ་ལ་ཏན་ཏན་ཁྱད་པར་བཟོ་གི་རེད། བྱས་ཙང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བླུག་ག་རྒྱུགས་ལ། ང་ཡིན་ནའི་ལས་བླུག་ག་འགྲོ་ཡ་ཡིན། ལྟད་མོ་ལྟོས་ཨ་བསམ་བསྡད་ཡོད། རྐུབ་བཀྱག་སྒང་ལངས་བྱས་བླུག་གི་ཡིན་ན་ཟུར་ནས་བླུག་གི་ཡིན་ན་ག་འདྲས་བླུག་གི་ཡིན་ན་བསམ་ད་ལྟ་གྲ་འདི་ལྟ་ཐག་ཆོད་མེད་ད་ལས། གང་ལྟར་ང་རས་བླུག་དགོས་སའི་མི་དེ་ཚོ་ད་ལྟ་ནས་གྲ་སྒྲིག་ཡོད། སྨྱུ་གུ་གྲ་སྒྲིག་བྱས་ཚར་ཡིན། བྱས་ཙང་ང་རང་ཚོ་ཚང་མ་ལོ་མཉམ་དུ་བླུག་ག་འགྲོ། བོད་སྤྱི་པའི་དོན་དག་ལ་ཡ།